ལྷན་རྒྱས་ཁམས་བཟང་། 2024ལོ་རྫོགས་ལ་ཉེ་བ་རེད། ང་ཚོའི་ལོ་མ་རྫོགས་སྔོན་ལ་ཨ་ཉོ་དགའ་དགའ་གི་བརྒྱུད་ནས་ལྷན་རྒྱས་ཚོ་ལ་ངེད་ཀྱི་ཨོ་ཕར་ཆུང་ཆུང་ཞིག་ཡོད་ལབ་ནས་ཞུ་ཡ་ཡིན། འདི་ག་རེ་ཆགས་བསྡད་འདུག་ཞུས་པ་ཡིན་ན། གལ་སྲིད་ལྷན་རྒྱས་ཚོས་ཀྱིས་ཨ་ཉོ་དགའ་དགའ.comནས་ངའི་སྔོན་འགྲོའི་སྦྱོང་དེབ། My Preschool Workbook། དེབ་དེ་གཉིས་མཉམ་དུ་མངགས་པ་རུ་ཕྱིན་པ་ཡིན་ན། ངས་ལྷན་རྒྱས་ཚོ་ལ་ང་ཚོའི་གི་ཀ་མད་འཁྱུག་བྱང་། Flash Card འདི་རིན་མེད་ཕུལ་ཡ་ཡིན་ལབ་ནས་ཞུ་ཡ་ཡིན། ད་འདི་ག་འདྲ་ཆགས་བསྡད་ཡོད་ཞུས་པ་ཡིན་ན། ལྷན་རྒྱས་ཚོ་གིས་མངགས་དུས་ཙམ་པ་ལ་དེ་རང་ཉིད་གཅིག་པོ་གཅིག་ཀཱར་ནང་བླུགས་ནས་པེ་མེན་ཊི་དེ་གཉིས་མ་གཏོགས་བྱེད་དགོས་ཡོད་མ་རེད། འདི་ངས་ལྷན་རྒྱས་ཚོ་གི་ཅ་ལག་མངགས་སྐྱོར་འདི་མཉམ་དུ་ལ་ང་རང་ངོས་ནས་བཏང་ཡོང་ལབ་ནས་ཞུ་ཡ་ཡིན། ད་འདི་ཨོ་ཕར་འདི་ག་དུས་བར་དུ་ཡོད་ཞུས་པ་ཡིན་ན། སྤྱི་ཟླ་12ཀྱི་ཚེས་1ནས་ཕྱིན་ནས། སྤྱི་ཟླ་12ཀྱི་ཚེས་10དེ་བར་དུ་ཡིན་ལབ་ནས་ཞུ་ཡ་ཡིན། གལ་སྲིད་ལྷན་རྒྱས་ཚོ་གིས་ང་ཚོ་གི་པ་ཛལ་འདི་གའི་བོད་དབྱིན་ཐ་སྙད་འཚོལ་སྒྲིག་གི་ཤོག་བྱང་ཡོད་རེད་བ། འདི་མངགས་པ་རེ་བཞིན་པ་ཡིན་ན། འདི་མཉམ་དུ་ལ་ང་ཚོ་གི་འཁྱུག་བྱང་འདི་ཡོད་ལབ་ནས་ཞུ་ཡ་ཡིན། འདི་ར་ལགས་སོ། ལྷན་རྒྱས་ཚོ་ཨ་ནི་དུས་ཚོད་འདུག་སེ་བྱས་ནས་འགྱངས་མ་བཞག་ནས་ད་རེས་རང་ང་ཚོ་གི་དྲ་ཚིགས་ཀྱི་སྒང་ནས་མངགས་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ།